སྙིང་རྗེ་ཟེར་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་གཅིག་གིས་གཅིག་གི་སོ་སོ་ད་གྲོགས་པོ་གྲོགས་མཆེད་ར་བོ། གཅིག་གི་ཕ་མ་དང་སྤུ་གུ་བྱས་ནས་གཅིག་དེ་འདྲ་ཡང་ང་རང་ཚོ་སྙིང་གཅིག་བརྩེ་པོ་རུ་བྱ་སྙིང་ཉེ་བ་བྱ་གཅིག་ཡོད་རེད་བ། དེ་ཕལ་ཆེར་འདོད་ཆགས་དང་འབྲེལ་ཏེ་ཡོད་རེད། རང་རྒྱུ་མཚན་དུ་བྱས་པ་རེད། དེ་ང་ཡི་གཉེན་ཡིན། འདིས་ང་ལ་ཡག་པོ་བྱེད་ཀྱི། འདི་ངའི་གྲོགས་པོ་ཡིན་ཟེར་ནས་བདག་དང་འབྲེལ་ནས་ཨེ་ནི་ཡིད་དུ་འོང་བ་ལ་བལྟས་ནས་དེ་ལ་བརྩེ་བ་སླེབས་ཀྱི་འདུག་བ། འདི་ཕལ་ཆེར་འདོད་ཆགས་དང་འབྲེལ་ཏེ་བཞག་དེ་ཨེ་ནི་ཕ་རོལ་པོའི་ཀུན་སྤྱོད་དང་འབྲེལ་བ་གཙོ་བོ་རེད་ཤག་འདིས་ང་ལ་ཕན་བཏགས་ཀྱི། འདིས་ང་ལ་ཚིག་བཟང་པོ་བཤད་ཀྱི་ཟེར། འདིས་ང་ལ་བསྟོད་ར་བཏང་གི་ཟེར་སོགས་དེ་འདྲའི་ཅིག་ཐོག་ནས་ཨེ་ནི་སྙིང་ཉེ་བོ་ཆགས་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས་འདིས་ང་ལ་སྐྱོན་བརྗོད་བྱེད་ཀྱི། འདིས་ང་ལ་མི་དགའ་བ་བྱེད་ཀྱི་ལབ་ཡོང་དུས་སྙིང་རྗེ་དེ་ཕར་ལོག་བྱས་ཞེ་སྡང་སྐྱེ་ཡོང་གི་འདུག་ག་བྱས་ཙང་དེ་འདྲའི་གི་བློ་དེ་འདོད་ཆགས་འདྲེས་ཏེ་བཞག་སྙིང་རྗེ་ད་སྐབས་འདིར་བཤད་ཡག་གི་སྙིང་རྗེ་དེ་དེ་འདྲ་མ་རེད། ད་སྐབས་འདིར་བཤད་ཡག་གི་སྙིང་རྗེ་དེ་ཨེ་ནི་ཕ་རོལ་པོའི་བྱ་སྤྱོད་ལ་བརྟེན་ནས་ཨེ་ནི་གཅིག་གི་སྙིང་བརྩེ་བ་བྱེད་ཡག་དེ་མེད་པ་བྱས། ཕ་རོལ་པོའི་བྱ་སྤྱོད་ག་རེ་ཡིན་ནའི་མིན་ནའི་ཕ་རོལ་པོ་སེམས་ལྡན་ཅིག་ཡིན་ཕྱིན་ཆད་ལ་རང་དང་སྒོ་ཀུན་ནས་མཚུངས་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ཅིག་ཤེས་ནས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་བརྩེ་བ་བྱ་ཅིག་དེ་འདྲའི་གི་བརྩེ་བ་དེ་སོ་སོ་དགྲ་ལ་ཁྱབ་ཐུབ་ཀྱི་རེད་བ། དགྲ་དེ་སོ་སོ་མ་དགའ་བྱེད་ཀྱི་ཡོད་རེད། གནོད་པ་སྐྱེལ་མཁན་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཁོ་ར་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་བསྡད་ཡོད་རེད། འོ་ད་དེ་འདྲའི་གི་བརྩེ་བ་དེ་དངོས་གནས་དྲང་གནས་ཀྱི་ད་སྐབས་འདི་བཤད་ཡག་གི་བརྩེ་བ་ཟེར་ཡག་དེ་དེ་འདྲ་ཞིག་ལ་གོ་གི་ཡོད་རེད། ད་དཔེར་ན་མི་ལ་ཆ་བཞག་པ་ཡིན་ན་མི་དེའི་བྱ་སྤྱོད་ང་ལ་ཡག་པོ་བྱེད་ཀྱི་ཟེར་སྐད་ཆ་དེ་མིན་པ་བྱས། མི་དེ་རང་ལ་ཅིག་རྣམ་འགྱུར་ག་རེ་ཡོད་ནའི་མེད་ནའི་ཁོ་ར་ང་དང་གཅིག་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་པ་བསམ་པའི་ཐོག་ནས་ཨེ་ནི་དེའི་སྡུག་བསྔལ་སེལ་འདོད་དང་བདེ་བ་ལྡན་འདོད་ཀྱི་བློ་ཞིག་སླེབས་བསྡད་ཡ་ད་འདི་ད་བརྩེ་བ་ངོ་མ་དེ་རེད་འདུག་ག་ས་མི་ཡིན་པ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་སླེབས་ཡ་གཅིག་མི་དེའི་བྱ་སྤྱོད་ལ་བརྟེན་ནས་བརྩེ་བ་སླེབས་ཡ་དེ་ཆགས་པ། མི་དེའི་བྱ་སྤྱོད་སྐད་ཆ་དེ་གཡུག་བཞག་མི་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་སླེབས་ཡ་དེ་འོ་ད་ཕྱོགས་རིས་མེད་པའི་བརྩེ་བ་དེ་ཆགས་བསྡད་པ་རེད། སོ་སོའི་དགྲ་བོ་ལ་ཆ་བཞག་ནས། ཁོའི་སྤྱོད་པ་དེ་སོ་སོ་ལ་ཡང་མ་དགའ་བ་བྱེད་ཀྱི་ཡོད་རེད། སྤྱོད་པ་དེ་ཆ་ནས་དགྲའི་ཐ་སྙད་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་གཙོ་བོ་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་པ་ཡིན་དུས་བརྩེ་བར་བྱ་རིགས་པ་རེད། བརྩེ་བ་ལྡན་དགོས་ཡ་ཆེ་རེད་འདུག་ད་དེ་ཡག་པོ་ཞིག་བསམ་བློ་བཏང་ཡོང་དུས་ང་རང་ཚོ་ཅིག་སྔགས་ཀྱི་གཞུང་དང་དེ་འདྲའི་ནང་ལོགས་ལ་ཡ་ཨེ་ནས་བསྟན་པའི་དགྲ་བགེགས་འདུལ་དགོས་རེད་ཟེར་རོ། དགྲ་དང་བགེགས་ཟེར་དེ་ཅིག་ཁྱད་མཚར་ཆགས་ཡོང་གི་ཨེ་བསམ་ནང་ལ་ཡ།